ཡར་འགྲོ་མར་འགྲོ་ཐེངས་མ་100་ཙམ་བྱེད་ཀྱི། ད་ལས་ཀ་རྫོགས་ཡ་མེད་རེད། ཨ་ཅེ་སྒྲོལ་མ་ཞོགས་ཀས་རྟག་པར་ཁྱི་ལ་ཁ་ལག་སྤྲད་ཤག་ར། ཁ་ལག་སྤྲད་ཚར་ནས་ད་ཡར་ལོག་འགྲོ་བསྡད་ཤག་ཨ་བུ་འཕན་ཏོ་ང་གཉིས་ད་ད་རེས་སྐད་ཆ་ཞུ་བཤད་ད་ར། ཨ་བུ་འཕན་ཏོ་ང་གཉིས་སྐད་ཆ་ཞུ་བཤད་ད་ར། སྐད་ཆ་ཞུ་བཤད། ད་འདི་རེད། ཨ་བུ་འཕན་ཏོ་ང་ཚོ་ང་ཆུང་ཆུང་སྒང་ནས་ངོ་ཤེས་ཀྱི་ཡོད་རེད་ད་ར། ང་ཚོ་ཨེ་ལ་བ་ལ་ཚོང་རྒྱག་ནས། དམ་སེ་ཀོང་ཚ་ང་ཚོ་མི་ཞུ་མ་ར། ད་ཉིན་ཕུ་ཁྲི་མཐོང་གི་རེད་ད་ཡ། ཨ་བུ་འཕན་ཏོ་ང་གཉིས་པར་རྒྱབ་ནི། ད་ཨ་བུ་འཕན་ཏོ་དེ་ནི་ཡ་རྫ་འགྲོ་ད། གཙུག་ལག་ཕྱིན་པས། བྱང་རྩེ་ཕྱིན་པས། སྐོར་ར་ཕྱིན་པ་ཡིན། སྐོར་ར་ཕྱིན་པས། གླིང་སྐོར་ཕྱིན་པས། གླིང་སྐོར་རྟག་ཨ་མ་དཔེ་ཡག་པོ་ད། རྟག་པར་གླིང་སྐོར་འགྲོ། ཞོགས་ཀས་འགྲོ་ན་སྐྱིད་པོ་འདུག་ཨ། ཞོགས་ཀས་འགྲོ་ན་མོ་ཊ་མེད་པ་བྱས། ཉིན་གུང་ད། ཉིན་གུང་འགྲོ་མ་འགྲོ་མི་འདུག་ད་འགྲོ་གི་ཡོད། མོ་ཊ་གི་རྐང་པ་ནེམ་སར། མོ་ཊ་མང་ང་འདུག་ཨོ་ད། ཨ་བུ་འཕན་ཏོ་ང་གཉིས་སྐད་ཆ་ཤོད། ཡ་ད་ང་ནང་སླེབས་ས། ཐུགས་རྗེ་གནང་ལེ་ད། ད་ཨ་བུ་འཕན་ཏོ་ག་ལེ་ཡོད་རྒྱུ་ཨ་ལོ། མཇལ་ཡོང་། ཡ་ཡ་ཡིན་རེད། ལྕགས་པོ་གནང་། ཁྱེད་ཚོ་བསྡད་ཞུ་རེད། ཨོ་བཱའི་བཱའི། ཀ་མོ་ད། རྟ་ལ་ཞོན་འགྲོ་ཡིན་པས། ཨ་མ་སྒྲོལ་མ་དེ་ཨོ་ཊོ་དེ་ལ་འགྲོ་ད་རྟག་པར། ད་རེས་ག་པར་འགྲོ་ཡིན་པས་ཨ་མ་སྒྲོལ་མ། ག་པར་འགྲོ་ཡིན་པས་ད་རེས། आज कहाँ जाना है? नदी। ཡ་ཡ། མཇལ་ཡོང་། བཱའི་བཱའི། ཤོག་ལོ། ཨ་ཤི་ནམ་དེ་བའོ། གང་ཕྱིན་སོང་ད། སྐོར་ར་ཕྱིན། ཞོགས་ཀས་ང་སྐོར་ར་ཐེབས་ཡ། ང་ཨ་ཤི་ནམ་དེ་མ་མར་འགྲོ་དུས་ང་ཡོད་ཡ་ཡོང་དེ་ད། ང་མར་ཕྱིན་ཡོད་ཡ་ཡ་ཕྱིན་ད། ཉི་མ་ལ་ཡར་འགྲོ་མར་འགྲོ་ཐེངས་མ་100་ཙམ་བྱེད་ཀྱི། ད་ལས་ཀ་རྫོགས་ཡ་མེད་རེད། ཞོགས་ཀས་སྔ་པོ་མ་འགྲོ་ན་ཨ་ཡ་ང་ནང་ལས་ཀ་མ་ཚར་ཕྱི་པོ་ཆགས་འགྲོ་ད། ད་བསྟན་འཛིན་སྒང་དེ་འདྲ་རུ་འདྲ་འགྲོ། ད་ང་ཚོའི་གདམ་ས་མི་རབས་རྙིང་པ་དེ་གས། ད་སོ་སོའི་སྐབས་ལ་དེ་ཨ་སི་ནམ་འདྲ་པོ་ཚོ་མང་པོ་ལས་ཀ་མང་པོ་བྱེད་ཚར་ད། ད་དེ་ལས་ཀ་བྱེད་དུས་སེམས་ཤུགས་དང་ལྡན་པའི་ཐོག་ནས་ག་བ་ཡིན་ན་འགྲོ་གི་ཡོད། འགྲིག་གི། བུད་མེད་ཚོགས་པ་རྒྱལ་ཁང་གཉིས་ལ་ཁུ་ནས་རྒྱ་ནག་ཏུ་ཟིན་པའི་སྐབས་ལ་ང་ཚོ་བུད་མེད་ཚོགས་པ་རེད། ཡིན་པ་ནི། སྤྲེའུ་རྒྱབ་ལ་ཁུ་ནི་པའི་མ་མ་ཚེ་རིང་གླིང་རྒྱ་ལ་ལོག་ང་ཤེས་དེ་ར་ཡིན། དེར་མ་རེད། སོ་སོའི་སྐབས་ལ་བྱེད་ཡོད་རེད། དཔེ་མང་པོ། ཨ་ནི་དང་བླངས་མི་མང་གི་ལས་འགུལ་མང་པོ་སྤེལ་གི་ཡོད། ད་སྙིང་རྗེ་མི་རྒན་པ་ཚང་མ་རྫོགས་རོ། དབུས་གཙང་ལས་ཀ་བྱས་རེད། ལས་ཀ་མ་བྱས་པ་མེད་ད། མ་ད་དེ་དེ་དུས་བྱེད་ཀྱི་ཡོད་ཡིན་པ། སྔོན་མ་དང་བླངས་མི་མང་ལབ་ན་དེ་ཚང་མ་ཡོད། ག་བ་ཡིན་ན། བོད་མིའི་སྒྲིག་འཛུགས་དང་གཞུང་ལ་གོང་ས་མཆོག་བཀའ་སྒྲུབ་ཀྱི་མེད་ན་འགྲོ་རྒྱག་བྱེད་ཀྱི་ཡོད། ད་འགྱུར་བ་ཐེབས་དང་དེང་སང་མི། འདི་བ་དེ་ན་ལི་ས་ཡིན་པ། ན་ལི་ཡོང་ཡིན་གཅིག་མིན་གཅིག་དགོས་དོ། ན་ལི་འདི་པ་རུ་ན་ལི་དེ་ས་ཡོད། རེད་ཏག་ཏག་ན་ལི་མེད་ན་ར་ཨ་ནི་ས་འདི་ས་འགྲོ་གི་དོ། ཡག་པོ་ཆགས་ཤག་ད། ན་ལི་ས་འདི་དེ་རི་ལིང་འདི་དགའ་བོ་རེད། རི་ལིང་འདི་དགའ་གི་ར། ད་རི་ལིང་ཕ་གི་ལ་གཅིག་ཏིས་ཆགས་ཡོད་རེད། མི་རྐུ་མ་རྒྱག་ཡ་རྩིས་རྒྱག་ཡོད་ན། མ་མ་ད་ཆགས་ཡོད་རེད། ཆགས་བཞག་གི་འདུག་ཨ་ལེ། ཨ་ལེ་འོ་འདི་ན་ཨོ་གཞན་པ་ང་ཚོ་གླིང་སྐོར་ལམ་ཁ། བྱང་ཆུབ་ལགས་ང་དེ་ལས། ད་ཁོ་རང་རེད་དེ་འདྲ་དེ་ཕྱག་ལས་མུ་མཐུད་ནི། ད་ཁ་སང་ཉེ་ཆར་ངས་ཞལ་འདེབས་ཕུལ་དུས་ད་དངུལ་ཡོད་ས་ནི་དངུལ་ལེན་གི་མི་འདུག་ད་མ་འོངས་པ་ཡང་ལས་ཀ་གཞན་པ་ཡོད་ན་ཨ་ནི། ཡང་དངུལ་དགོས་བྱུང་ན་ཨ་ནི་དེ་དུས་གནང་རོགས་གནང་གསུངས་འདུག་ད་ལྟའི་ཆ་ལ་དངུལ་མ་དགོས་ས་ནི་ལེན་མ་སོང་། ལགས་སོ་ཐུགས་རྗེ་གནང་བྱང་ཆུབ་ལགས། རེད་རེད་དེ། ཐུགས་རྗེ་གནང་། སྙིང་རྗེ། ད་པཱ་ལགས་དགུང་ལོ་ཆེན་པོ་ཡིན་གྱི་རེད་ད། ཨམ་ཅོག་ཡག་པོ་གོ་མེད་པས། བྱང་ཆུབ་ལགས་ལ་ཡི་བྱི་རིལ་སྤྲད་སོང་ད། པཱ་ལགས་ཨམ་ཅོག་ཡག་པོ་གོ་མེད་རེད། ད་པཱ་ལགས་རྒན་གསོ་ཨ་ལ་འགྲོ། ད་རེས་ཨ་བ་ལགས་ཀྱི་ལོ་མཆོད་རེད་ས། ད་ད་རེས་ད་ལྟ་ཆུ་ཚོད་11་ལ་གླིང་སྐོར་བྱེད་སར་འགྲོ་བསྡད་ཡོད། རྩ་བའི་རྒན་གསོ་ཁང་ལ་ལས་ཀ་བྱེད་ཡོད། འོང་དེ་ལ་འགྲོ་ཡ་ཡིན། ཨ་བ་ལགས་ལོ་མཆོད། ཨ་བ་ལགས། ཨ་བ་ལགས་ཀྱི་ལོ་མཆོད། ལོ་མཆོད་ཆགས་རེད། ཨོ། ཨ་བ་ལགས་ཀྱི་ལོ་མཆོད་རེད། ཚང་མ་ལ་ཁོ་ལ་སྤུན་ཀྱག་རེད། ང་ཚོས་འདི་བ་ཡོད་ནོ་པ་འདི་ཡོད་བ། ཨོ་ཡོད་པ། འོ་འདི་སྐྱེ་དམན་སྤུན་ཀྱག་ཡིན་པ། ཨ་ནི་ཡ་འདི་ཀྱི་རོགས་པ་བྱེད་ཀྱི་ལ་ས། ལགས་སེ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་མི་གཉིས་རེད། འོ་རེད། འོ་རེད། ཨ་བ་བཀྲ་ཤིས་ང་གཉིས་སྟོད་ཐུང་གཅིག་པ་འདུག་ཨོ་ད་ཚེ་བ། ང་ཚོ་ད་ཚེ་བ་ལ་བར། ཨ་ནི་ང་ངོ་ཤེས་སེ། ཀོང་ཙ། ཨོ་ཀོང་ཙ། ངོ་ཤེས་ས། ཀོང་ཙ་ཆེན་པོ། ཀོང་ཙ་ཆེན་པོ་ཨོ། ཀོང་ཙ་ཆེན་པོ་དང་ཀོང་ཙ་ལྷག་པ། ཨོ་ཀོང་ཙ་ཆེན་པོ་དང་ཀོང་ཙ་ལྷག་པ། ཡ། ཧའི། ཅག་པོ་ཆུ་ལོ་དེ་པ་འདེགས་མཐོང་གུར་ད། ལོ་སེ། ཨོ། ཨོ་ད་དེ་ལྟ་ཡུར་ད། པ་འདེགས་བཀྲ་ཤིས་ལེ་ལ་ད། པ་འདེགས་བཀྲ་ཤིས་བདེ་ལེགས། དེ་བོ་ཡིན་དོ་ལ་དེ་བོ་ཡིན་དོ། དེ་བོ་ཡིན་དོ་བཀྲ་ཤིས་བདེ་ལེགས། གང་ཐང་ག་འདུག་ཨོ་འདུག་ལགས་སོ། བྱ་རྒོད་དེ། Crepe pancake། དེ་ལ་pancake crepe དང་དེ་ཚོ་ཞིམ་པོ་རག་འདུག་buckwheat གི་pancake ར། ཨ་ནི་ཉ་ད། Nutella waffle. Thank you, waffles. Waffles.